The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་12ཀྱི་ཚེས་25རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ལྔ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་གཞུང་སྲིད་འགན་བཞེས་གནང་བའི་རྗེས་སུ་ཨ་མི་རི་ཀའི་ཕྱི་སྲིད་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་གནས་ཚུལ་དང་། ད་ག་ནང་བཞིན་ཨི་ཟི་རལ་དང་སི་རི་ཡའི་ས་མཚམས་ཁུལ་དུ་གནས་པའི་མི་རིགས་ཚོས་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སར་གྱི་སྲིད་དབང་མགོ་རྟིང་སློག་པ་འདི་ལ་དགའ་བསུ་ཞུ་གི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་དེ་རིང་ཕྱི་ལོ་2025ཕྱི་ཟླ་12ཀྱི་ཚེས་25ཕྱི་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ལྔ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིང་མིན་ཆོས་ཕྱོགས་ཀྱི་མཛད་སྒོ་ཁག་ལ་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་3གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གྱིས། ཕྱི་ཚེས་5ཉིན་མོ་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྦེ་ལ་ཀུ་པེའི་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་གྱིས་སྐུ་ལྷོད་བཞུགས་གནང་རྒྱུའི་མཛད་འཆར་ཡོད་པ་རེད། དེ་ནས་གནས་ཚུལ་ཐོག་མ་དེ་ལ་རིང་མིན་བདུན་ཕྲག་གསུམ་ལྷག་ཙམ་གྱི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་མཁན་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱིས་པ་ན་མ་ཡུལ་གྲུ་ལ་སྟངས་འཛིན་བྱ་རྒྱུ་དང་། ད་ག་ནང་བཞིན་ཌེན་མག་གི་ས་ནས་གྷི་རིན་ལན་གླིང་ཕྲན་དུ་མྱུལ་སྒྲུབ་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ནམ་རྒྱུན་ཆར་རོགས་ཀྱིས་ཁེངས་ཤིང་ཌེན་མག་གི་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་པ་རང་སྐྱོང་ཕྱེད་ཀ་ཡོད་པའི་གྷི་རིན་ལན་ལ་ཌོ་ནལ་ཊམ་གྱིས་དོ་སྣང་ཆེན་པོ་སླེབས་བཞིན་པ་དང་། རེས་གཟའ་ཉི་མའི་ཉིན་ལ་ཊམ་གྱིས་ཌེན་མག་ནང་གི་གཞུང་ཚབ་མིང་འདོན་བྱེད་དུས། རྒྱལ་ཁབ་བདེ་འཇགས་དང་འཛམ་གླིང་རང་དབང་ལ་སྲུང་སྐྱོབ་བྱ་ཆེད། ཨ་རིས་གྷི་རིན་ལན་གྱི་བདག་དབང་ལ་སྟངས་འཛིན་བྱ་རྒྱུ་དེ་ནི་ཏན་ཏན་དགོས་ངེས་ཤིག་རེད་ཅེས་འཁོད་འདུག་གཞན་ཡང་ཊམ་གྱིས་ཉིན་དེར་ཕ་ན་མ་གྲུ་ཡུག་ལ་སྟངས་འཛིན་གྱི་དབང་ཆ་སླར་ཡང་ཚུར་ལེན་རྒྱུ་ཡི་བརྡ་བཏང་སྟེ། ཕ་ན་མ་རྒྱལ་ཁབ་ཀྱིས་ཨ་རིའི་གྲུ་གཟིངས་ཚོས་འགྲུལ་ལམ་དེ་བརྒྱུད་དུས་ལམ་རིན་ལེན་པའི་བྱེད་སྟངས་དེ་ནི་གཡོ་ཟ་འཕྲོག་བཅོམ་གྱི་བྱེད་སྟངས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག If the principles, both moral and legal, གལ་ཏེ་ཀུན་སྤྱོད་དང་ཁྲིམས་ལུགས་ཐོག་གི་རྩ་དོན་དེ་དག་སྲུང་བརྩི་མ་བྱས་པ་ཡིན་ན། ང་ཚོས་ཕ་ན་མ་གྲུ་ཡུག་ཆ་ཚང་དེ་གང་མགྱོགས་ཨ་རི་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཚུར་སྤྲད་དགོས་པའི་རེ་འདུན་འདོན་གྱི་ཡིན། States of America. ཡང་ཕ་ན་མ་ཡི་སྲིད་འཛིན་མོ་ལི་ནོ་གིས་ཊམ་གྱི་སྐྱོན་བརྗོད་དེ་ལ་ངོས་ལེན་བྱས་མེད་པ་མ་ཟད། གྲུ་ཡུག་དེའི་བདག་དབང་ཆ་ཚང་མུ་མཐུད་ནས་ཕ་ན་མ་ལ་དབང་གི་ཡོད་པ་ནན་བརྗོད་བྱས་འདུག El canal no tiene control. རིན་པ་ལེན་པ་དེ་གང་བྱུང་མང་བྱུང་གི་བྱེད་སྟངས་ཤིག་མ་རེད། དེ་ནི་དེང་སང་འཕྲུལ་རིག་ཆ་རྐྱེན་དང་འགྲན་རྩོད། མ་རྩ་དང་དེང་རབས་ཅན་གྱི་དགོས་མཁོ་སོགས་ལ་དམིགས་ནས་ཉིན་བཞིའི་ཚོགས་འདུ་འཚོགས་ནས་ཡོངས་ཁྱབ་གཏན་འབེབས་བྱས་པ་ཞིག་རེད་ཅེས་བརྗོད་འདུག་དེ་བཞིན་ཌེན་མག་གི་སྲིད་བློན་ཧྥེ་རེ་རིག་སེན་གྱིས་ཀྱང་གྷི་རིན་ལན་གླིང་ཕྲན་ནི་ཚོང་རྫས་མ་རེད་ཅེས་བརྗོད་འདུག་དེ་སྔོན་ཊམ་གྱིས་ལས་དུས་དང་པོའི་སྐབས་སུ་གྷི་རིན་ལན་གླིང་ཕྲན་ཉོ་སྒྲུབ་བྱེད་དགོས་པའི་རེ་འབོད་བྱེད་མྱོང་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ཡིན་ནའི་ད་ཐེངས་ལས་དུས་གཉིས་པའི་སྐབས་སུ་ཁོང་གིས་ཕྱི་འབྲེལ་སྲིད་ཇུས་འཛུགས་ཕྱོགས་ལ་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་མང་པོ་ཞིག་གིས་དོགས་ཟོན་བྱེད་དགོས་པ་དང་། ཊམ་གྱིས་ཁ་ན་ཌ་ཡི་སྲིད་བློན་ཇ་སི་ཊིན་ཊུ་ཌོ་དེ་ཨ་མི་རི་ཀའི་མངའ་སྡེའི་སྤྱི་ཁྱབ་ལྟ་བུ་ཞིག་ལ་བརྩིས་ཏེ། ཁ་ན་ཌ་ལ་སྒོ་ཁྲལ་བརྒྱ་ཆ་25སྤར་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ད་ལྟའི་ཆར་ཊམ་གྱི་མཐར་ཐུག་གི་དམིགས་ཡུལ་གང་ཡིན་སྐོར་གསལ་ཁ་མེད་ཀྱང་། ཉེ་ལམ་རེས་གཟའ་ཟླ་བའི་ཉིན་ལ་ཁོང་གི་བུ་ཨེ་རིག་ཊམ་གྱིས་སྤྱི་ཚོགས་དྲ་ལམ་ཐོག་ལ་ཊམ་གྱི་ཁ་པར་ནང་ནས་ཨ་མ་ཟོན་དྲ་ཚིགས་སུ་ཁ་ན་ཌ་དང་གྷི་རིན་ལན། ཕ་ན་མ་གྲུ་ཡུག་བཅས་ཉོ་སྒྲུབ་བྱེད་བཞིན་པའི་པར་སྒྲིག་སྦྱོར་བྱས་པ་ཞིག་ཕྱིར་སྤེལ་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་སི་ཝ་ཏ་ཁ་སི་ཝ་ར་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨི་ཟི་རལ་དང་སི་རི་ཡའི་ས་མཚམས་ཁུལ་དུ་གནས་སྡོད་ཌུ་རུ་མི་རིགས་མང་ཆེ་བས་ཉེ་ལམ་སྲིད་དབང་མགོ་རྟིང་སློག་པར་འདི་ལ་དགའ་བསུ་བྱེད་ཀྱི་ཡོད་ཀྱང་། ཁག་ཅིག་གིས་སི་རི་ཡའི་གྱེན་ལོག་ཚོགས་པའི་སྐོར་ལ་ཡང་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་ལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། གོ་ལན་རི་སྒང་གི་ཨི་ཟི་རལ་གྱི་ངོས་སུ་ཡོད་པའི་ཌུ་རུ་མི་རིགས་20000ལྷག་ཡོད་པ་དེ་དག་གི་ནང་ནས་མང་ཆེ་བས་ཨ་ས་དི་ཡི་སྲིད་དབང་མགོ་མཇུག་སློག་པར་དགའ་བསུ་གནང་གི་ཡོད་པ་རེད། གོ་ལན་རི་སྒང་གི་ཌུ་རུ་མི་རིགས་ནི་ཨ་རབ་སྐད་ཤེས་མཁན་གྱི་ཆོས་ལུགས་གྲངས་ཉུང་མི་རིགས་ཤིག་ཡིན་པ་དང་། ཁོང་ཚོ་ཡི་ནང་ནས་མི་མང་ཆེ་བས་སོ་སོ་སི་རི་ཡ་ཡི་མི་སེར་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅིང་། མི་མང་པོས་སི་རི་ཡ་ཡི་ནང་ཨི་ཟི་རལ་དང་ཞི་བདེ་མཉམ་གནས་ཐུབ་པའི་དམངས་གཙོ་ཡི་གཞུང་གསར་པ་ཞིག་འཛུགས་ཐུབ་རྒྱུ་ཡི་ཐུགས་རེ་གནང་གི་ཡོད་པ་རེད། I will stay in my house. I will not leave. ང་རང་ནང་ལ་འཛུལ་ནས་བསྡད་ཀྱི་ཡིན། ཨི་ཟི་རལ་དང་སི་རི་ཡ་ཡི་གཞུང་ག་འདྲ་ཞིག་སླེབས་ཀྱང་ཕྱི་ལོགས་ལ་ཐོན་གྱི་མེད། ཡིན་ནའི་ང་ཚོ་མ་འོངས་པའི་ལོ་ངོ་འགའ་ཤས་ཀྱི་ནང་ལ་ཨི་ཟི་རལ་དང་སི་རི་ཡ་གཉིས་ཀྱི་བར་ལ་ཞི་བདེ་ཡི་གྲོས་མཐུན་ཞིག་འཇོག་ཐུབ་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། More close. སི་རི་ཡ་ཡི་ནང་འཁྲུག་རྩོད་རྒྱུན་རིང་པོ་བྱུང་བ་དང་། ད་ལྟའི་སྤྱི་ཚོགས་དང་དཔལ་འབྱོར་གྱི་གནས་སྟངས་ངེས་གཏན་མེད་པའི་གནས་སྟངས་ཆགས་པའི་རྐྱེན་ལས། གོ་ལན་རི་སྒང་གི་ཌུ་ཟི་མི་རིགས་ཀྱི་གཞོན་སྐྱེས་ཚོས་ཨི་ཟི་རེལ་ལ་ངོས་ལེན་ཆ་འཇོག་གི་རྣམ་འགྱུར་ཆེ་རུ་འགྲོ་བཞིན་ཡོད་པ་རེད། אחרי נפילתו של אסד, אנחנו דווקא ཨ་ས་དིའི་སྲིད་གཞུང་མགོ་རྟིང་སློག་པ་ནས་བཟུང་ང་ཚོ་འདི་ག་ཡི་མི་མང་ཚང་མས་ཨི་ཟི་རེལ་དང་སེམས་ཐག་ཉེ་རུ་འགྲོ་བཞིན་པ་མཐོང་གི་འདུག་ཨི་ཟི་རེལ་རྒྱལ་ཁབ་ཀྱིས་བདེ་འཇགས་དང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་གནང་ཐུབ་པ་ངེས་གཏན་རེད། ལྷག་པར་དུ་ས་མཚམས་སུ་གནས་སྡོད་བྱེད་མཁན་ཚོ་ལ་བརྟན་ལྷིང་ཡོང་བའི་རྟེན་གཞི་ཆེན་པོ་ཞིག་ཆགས་ཀྱི་རེད། שיעניק ביטחון לתושבים פה ומי שהוכיח མི་ཁ་ཅིག་གིས་ད་ལྟའི་སི་རི་ཡ་ཡི་འགོ་ཁྲིད་མཁན་གྱི་ངོ་རྒོལ་ཕྱོགས་ཁག་དེ་ཚོ་ནི་དེ་སྔོན་ཆོས་ལུགས་དང་འབྲེལ་བ་དམ་ཟབ་ཡོད་མཁན་ཤ་སྟག་ཡིན་པ་དང་། ཆོས་དང་མ་འབྲེལ་བའི་ཨ་ས་དིའི་གཞུང་དང་བསྡུར་ན་ཌུ་ཟི་མི་རིགས་ལྟ་བུ་ཡི་ཆོས་ལུགས་གྲངས་ཉུང་གི་མི་རིགས་ཚོ་ལ་གུ་ཡངས་བྱེད་མི་སྲིད་པའི་སེམས་ཁྲལ་ཡོང་བཞིན་པ་རེད། קודם כל שיורידו את הזקן. དང་པོ་ཁོང་ཚོ་ཡི་རྒྱ་དང་ཨོ་ཚང་དེ་ཚོ་བཞར་དགོས་ཀྱི་འདུག་ཁོང་ཚོ་ཁ་ཆེ་ཆོས་ལུགས་ཀྱི་ཤན་ཤུགས་ཆུང་དུ་བཏང་ན་གཞི་ནས་ངས་ཁོང་ཚོ་སི་རི་ཡ་དབང་སྒྱུར་བྱ་རྒྱུ་ལ་མོས་མཐུན་བྱེད་ཀྱི་ཡིན། שהם יהיו בשלטון שם. ད་ལྟའི་སི་རི་ཡ་ཡི་འགོ་ཁྲིད་བྱེད་མཁན་ཁ་ཆེ་ཆོས་ལུགས་ཀྱི་ལྟ་གྲུབ་གཙང་མ་སྨྲ་བའི་ངོ་རྒོལ་བའི་ཚོགས་པ་དེ་ཚོ་ཡི་དམིགས་ཡུལ་གྱིས་ཨི་ཟི་རེལ་ལ་ཡང་སེམས་འཚབ་བྱེད་འཇུག་གི་ཡོད་པ་རེད། ཨི་ཟི་རེལ་གྱིས་བརྗོད་དོན་བྱས་ན། ཁོང་ཚོ་བར་གནས་ས་ཁུལ་དུ་རྟག་ཏུ་གནས་རྒྱུ་ཡི་འདུན་པ་མེད་ཀྱང་། ས་མཚམས་ཉེ་འཁོར་གྱི་གནས་སྡོད་མི་མང་གི་བདེ་འཇགས་ལ་ངེས་པར་དུ་སྲུང་སྐྱོབ་བྱེད་འདོད་ཡོད་པ་རེད། སི་རི་ཡ་ཡི་ད་ལྟའི་ཡི་ངོ་རྒོལ་བའི་འགོ་ཁྲིད་ཨ་མ་དེ་ཨོ་ཤ་ར་ཡིས་བརྗོད་དོན་ལ། སི་རི་ཡ་ནི་དམག་འཁྲུག་གི་རྐྱེན་པས་ཐང་ཆད་ཡོད་པ་དང་། ཨི་ཟི་རེལ་ཐེ་བའི་རྒྱལ་ཁབ་ཚང་མ་དང་མཉམ་དུ་ཞི་བདེ་མཉམ་གནས་བྱ་རྒྱུ་ཡི་རེ་བ་བྱེད་ཀྱི་ཡོད་པ་རེད། དེ་བཞིན་ཧ་མ་སི་དང་ཧེ་ཛི་བྷ་ལ་དང་མཉམ་དུ་ལོ་གཅིག་ལྷག་གི་རིང་གི་དམག་འཁྲུག་གི་རྗེས་སུ། ཨི་ཟི་རེལ་ཡང་ཐང་ཆད་ཡོད་ཀྱང་། ཕྱོགས་གཉིས་ཀས་ད་ལྟའི་ཆ་ལ་སི་རི་ཡ་ཡི་གོམ་པ་རྗེས་མ་དེ་ཅི་ཞིག་སྤོ་རྒྱུ་ཡིན་མིན་ལ་སྒུག་བསྡད་ཡོད་པ་རེད། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རིན་སི་ཊེན་ལགས་ཀྱིས་ཨི་ཟི་རེལ་དང་སི་རི་ཡ་གི་ས་མཚམས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་ཞུ་རྒྱུའི་ཐོག་མ་དེ་ལ། དེ་རིང་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཡེ་ཤུ་ཁ་ཐོ་ལིག་ཆོས་བརྒྱུད་ཀྱི་སྨོན་ལམ་གྱི་དགའ་སྟོན་མཛད་སྒོ་ཞིག་དབུ་འབྱེད་གནང་སྟེ། ཕྱི་ལོ་2025རྟེན་འབྲེལ་གྱི་དུས་ཆེན་དེ་འགོ་འཛུགས་ཀྱི་མཛད་སྒོ་འདིའི་ནང་ལ། ཡེ་ཤུའི་གདན་ས་ཝེ་ཊི་ཀན་དུ་ཆོས་དད་པ་མི་གྲངས་ས་ཡ་32ལྷག་ཙམ་ཞིག་འདུ་འཛོམས་གནང་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད། བླ་ཆེན་པོབ་ཧྥ་རན་སིས་མཆོག་གིས་གདན་སའི་སེན་ཕི་ཊར་སི་གི་མཆོད་ཁང་ཆེན་མོ་འདིའི་རྩ་ཆེན་གྱི་རྒྱལ་སྒོ་དེ་སྒོ་ཕྱེ་གནང་སྟེ། རྒྱལ་ས་རོམ་ཡོངས་ཁྱབ་ཀྱི་ནང་ལ་རྒྱང་བསྒྲགས་བྱས་པའི་དྲིལ་བརྡའི་སྐད་སྒྲས་ཁྱབ་སྟེ། མཆོད་ཁང་གི་ནང་དུ་མཆོད་རོལ་གླུ་དབྱངས་ཀྱིས་སྔུན་བསུས་ནས། ཡེ་ཤུའི་ཁྲི་སི་མཱས་དུས་ཆེན་གྱི་སྔོན་ལ་མཛད་སྒོ་དེ་དབུ་འབྱེད་གནང་ཡོད་པ་རེད། དེ་རིང་གི་མཛད་སྒོ་འདི་ནི་ལོ་25རེ་མཚམས་སུ་ཡེ་ཤུ་ཁ་ཐོ་ལིག་ཆོས་བརྒྱུད་ཀྱི་ཆོས་དད་པ་རྣམས་ཀྱིས་རྒྱལ་ས་རོམ་གྱི་ནང་ལ་གནས་མཇལ་དུ་ཆེད་མངགས་ཡོང་ནས་དུས་སྟོན་དེ་སྲུང་བརྩི་ཞུ་སྲོལ་ཡོད་པ་ཞིག་ཡིན་པ་རེད། བླ་ཆེན་པོབ་ཧྥ་རན་སིས་མཆོག་གིས་མཛད་སྒོ་དབུ་འབྱེད་ཀྱི་གསུང་བཤད་ཀྱི་འདི་ནང་ལ། འདི་ལོའི་ཆོས་ཕྱོགས་ཀྱི་དགའ་སྟོན་གྱི་མཛད་སྒོ་འདིའི་དམིགས་ཡུལ་གཙོ་བོ་དེ་ནི་འབྱུང་ཁམས་ནད་ཀྱིས་མནར་བ་རྣམས་དང་། བཙོན་ཁང་དུ་དཀའ་སྡུག་མྱོང་བཞིན་པ་དང་། གནས་ཡུལ་ཁ་བྲལ་བའི་དབུལ་ཕོངས་ཚོ་དང་། དམག་འཁྲུག་དང་དྲག་ཟིང་གི་གནོད་འཚེ་བྱུང་བ་རྣམས་ལ་རོགས་སྐྱོབ་དང་རེ་བ་གསར་པ་ཞིག་བསྐྲུན་རྒྱུ་དང་། དབུལ་ཕོངས་རྒྱལ་ཁབ་ཚོའི་དངུལ་བུན་གྱི་དཀའ་ངལ་སེལ་རྒྱུ་དང་། ད་ག་ནང་བཞིན་ས་གོ་ལ་དེ་སྲུང་སྐྱོབ་བྱེད་རྒྱུར་ཁས་ལེན་དམ་བཅའ་འཇོག་རྒྱུ་ལ་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ད་ལྟ་གསར་འགྱུར་ཕྱོགས་བསྡུས་གནས་ཚུལ་གཞན་ཁག་དེ་སྙན་སྒྲོན་ཞུ་གི་ཡིན། རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་དོན་ལྟར་ན། སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་སྲིད་གཞུང་འཕོ་འགྱུར་ལས་དོན་ལྷན་ཚོགས་ཀྱིས། ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་གཉིས་པའི་ཉི་མ་དང་པོ་དེར། ཨ་མི་རི་ཀས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཁོངས་ནས་ཕྱིར་འཐེན་བྱ་རྒྱུར་གྲ་སྒྲིག་གི་ལས་དོན་དེ་དག་འགོ་འཛུགས་གནང་ཟིན་ཡོད་པ་རེད། འདིའི་སྐོར་གྱི་གྲོས་བསྡུར་ཁག་དང་རྒྱུས་མངའ་ཡོད་པའི་གནས་ཚུལ་འབྱུང་ཁུངས་འདི་ཡིས་གསུངས་དོན་བྱས་ན། རིང་མིན་ཕྱི་ལོའི་ཕྱི་ཟླ་དང་པོའི་ནང་ལ་ཌོ་ནལ་ཊམ་གྱི་ལས་དུས་གསར་པའི་ཉི་མ་དང་པོ་དེ་ལ་གནས་ཚུལ་འདི་ཐག་གཅོད་བྱེད་སྲིད་པ་རེད། ཌོ་ནལ་ཊམ་གྱི་འབྲེལ་ཡོད་མི་སྣ་ཁག་གིས་གནས་ཚུལ་འདི་ལ་ར་སྤྲོད་དང་བརྡ་ལན་འཕྲལ་དུ་གནང་མེད་ཀྱང་། སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་རྒྱུན་རིང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་འདི་ལ་སྐྱོན་བརྗོད་རིམ་པ་ཞིག་གནང་བའི་དགོངས་ཚུལ་ཁག་དང་ཕྱོགས་མཐུན་གྱི་ཡོད་པ་རེད། གལ་སྲིད་ཨ་མི་རི་ཀས་རྒྱལ་ཚོགས་ཀྱི་སྒྲིག་འཛུགས་འདི་ནས་ཕྱིར་འཐེན་གནང་རྒྱུའི་ཐག་གཅོད་གནང་ཚེ། ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་འཕྲོད་བསྟེན་སྲིད་བྱུས་ལ་འགྱུར་ལྡོག་ཆེན་པོ་འགྲོ་སྲིད་པ་དང་། རྒྱལ་སྤྱིའི་ཡོངས་ཁྱབ་ནད་རིམས་སྔོན་འགོག་གི་ལས་གཞི་ཁག་ནས་ཨ་མི་རི་ཀ་གཅིག་པུར་ཟུར་འདོན་བྱེད་སྲིད་པ་རེད། དེ་ལྟར་ན་ཡང་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཀོ་བིད་19འམ་ཏོག་དབྱིབས་ནད་རིམས་ཐོག་མར་ཁྱབ་གདལ་འགྲོ་བའི་སྐབས་ལ་རྒྱ་ནག་གི་ཐོག་ལ་འགན་འཁྲི་ཡོད་པའི་གནས་ཚུལ་དེ་དག་ཐེར་འདོན་བྱེད་མ་ཐུབ་པ་དེ་ལ་སྐྱོན་བརྗོད་གནང་ཡོད་པ་རེད། ཌོ་ནལ་ཊམ་གྱིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་འདི་ནི་རྒྱ་ནག་པེ་ཅིན་སྲིད་གཞུང་གི་ལག་ཆའམ་རྒྱ་ནག་གི་མགྲིན་ཚབ་པ་ལྟ་བུ་ཞིག་ཡིན་པའི་སྐྱོན་བརྗོད་ཡང་ཡང་གནང་སྟེ། ཨ་མི་རི་ཀས་རྒྱལ་ནང་གི་འཕྲོད་བསྟེན་ལས་གཞི་ཁག་གི་ཐོག་ལ་འགན་འཁུར་ཆེ་བཞེས་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། མོལ་ཌོ་བ་ཡུལ་གྱི་ནང་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ལྕམ་མ་ཡ་སན་ཌུ་ཡིས་སྲིད་འཛིན་ལས་དུས་གཉིས་པ་ཞིག་གི་དམ་འབུལ་འགན་བཞེས་གནང་བ་དང་། འདི་ལོ་མང་མོས་འོས་བསྡུ་ཞིག་གནང་བའི་རྗེས་སུ་ཁོང་གིས་ཡུ་རོབ་མནའ་འབྲེལ་དང་གཅིག་སྒྲིལ་བྱ་རྒྱུ་འདི་ནི་མོལ་ཌོ་བ་རྒྱལ་ཁབ་འདིའི་བདེ་འཇགས་དང་བདེ་སྐྱིད་ཀྱི་མདུན་ལམ་དེ་རེད་ཅེས་གསུངས་ནས། ཡུ་རོབ་མནའ་འབྲེལ་དང་འབྲེལ་བ་ཇེ་ཆེར་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འདི་ལོའི་ཕྱི་ཟླ་10པའི་ནང་ལ་ནུབ་ཕྱོགས་པར་ཕྱོགས་ཞེན་ཅན་གྱི་མོལ་ཌོ་བའི་སྲིད་འཛིན་ མ་ཡ་སན་ཌུ་ལ་སྲིད་འཛིན་ལས་དུས་གཉིས་པའི་ཆེད་དུ་རྒྱལ་ཁ་ཐོབ་ཡོད་པ་དང་། དེ་བཞིན་མང་མོས་འོས་བསྡུ་ཞིག་བྱས་པའི་ནང་ལ་མོལ་ཌོ་ཝ་ཡུལ་འདི་བཞིན་ཡུ་རོབ་མནའ་འབྲེལ་གྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུར་མང་མོས་རྒྱབ་སྐྱོར་ཐོབ་ཡོད་ཀྱང་། ར་ཤི་ཡས་མོལ་ཌོ་ཝ་ཡུལ་འདི་ཡུ་རོབ་མནའ་འབྲེལ་གྱི་ཕྱོགས་སུ་འགྲོ་རྒྱུར་འགོག་རྐྱེན་བཟོ་ཐབས་སུ་འོས་བསྡུའི་ནང་ལ་བར་ཞུགས་ཐེ་གཏོགས་བྱས་ཡོད་པའི་གླེང་སློང་གི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་རེད། མོལ་ཌོ་ཝའི་ནུས་ཤུགས་བཟོ་གྲྭ་ཆེ་ཤོས་ཀུ་ཤི་ཨར་གན་གློག་ཁང་དེ་ལ་ར་ཤི་ཡ་ཡིས་སོལ་རླངས་ནུས་ཤུགས་མཁོ་སྤྲོད་བྱེད་ཀྱི་ཡོད་པར་བརྟེན། ཕྱི་ལོ་2022ཀྱི་ནང་ལ་ར་ཤི་ཡ་ཡིས་ཡུ་ཁུན་གྱི་ནང་ལ་བཙན་འཛུལ་དམག་འཁྲུག་དེ་འགོ་འཛུགས་བྱས་པའི་རྐྱེན་གྱིས། དེ་སྔའི་ཨུ་རུ་སུ་སྤྱི་མཐུན་གྱི་རྒྱལ་ཕྲན་མི་འབོར་ས་ཡ་2དང་འབུམ་5ལྷག་ཙམ་ཡོད་པའི་མོལ་ཌོ་ཝ་ཡུལ་འདིའི་ནང་ལ་གློག་ཤུགས་མཐུན་རྐྱེན་གྱི་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཤི་གེ་རུ་ཨི་ཤི་བ་ཡིས་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཏྲམ་དང་གང་མྱུར་མཇལ་འཛོམས་གནང་རྒྱུར་འབད་བརྩོན་གནང་བཞིན་དུ། ཁོང་གིས་ཨ་མི་རི་ཀ་དང་ཉི་ཧོང་གི་མཐུན་ཕྱོགས་འབྲེལ་བ་འདི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་རེ་འདུན་ཆེན་པོ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། སྲིད་བློན་ཨི་ཤི་བ་ཡིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཤར་ནུབ་ཨེ་ཤི་ཡའི་ནང་གི་གནས་སྟངས་ཀྱི་སྐོར་ལ་ཌོ་ནལ་ཏྲམ་དང་མཉམ་དུ་ཐུན་མོང་དགོངས་ཚུལ་ཁག་བརྗེ་ལེན་བྱ་རྒྱུ་འདི་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་གི་ནང་ལ་བྱེ་མའི་བཟོ་བཀོད་སྒྱུ་རྩལ་བ་སྙན་གྲགས་ཅན་སུ་དར་སན་པཊ་ན་ཡག་གིས་ཀ꯭རིས་མཱས་དུས་ཆེན་གྱི་སྔོན་ནུབ་ཏུ་རྒྱ་གར་ཤར་ཕྱོགས་ཨོ་རི་ས་མངའ་སྡེའི་མཚོ་ཁར་མངར་ཟས་བྱི་རིལ་ལྗིད་ཚད་ཀི་ལོ་གྲམ་བརྒྱ་ཕྲག་ལས་གྲུབ་པའི་ཀྲིས་མཱས་དུས་ཆེན་གྱི་མཚོན་རྟགས་སན་ཊ་ཀློ་སི་གི་འདྲ་གཟུགས་ཤིག་གསར་བཟོ་གནང་ཡོད་པ་རེད། བྱེ་མའི་འདྲ་གཟུགས་བཟོ་བཀོད་ཀྱི་སྒྱུ་རྩལ་བ་སུན་དར་སན་པཊ་ན་ཡག་གིས་མཚོ་ཁ་འདིའི་ཐོག་ལ་མཐོ་ཚད་ཕིཊ་160དང་ཞེང་ཚད་ཕིཊ་100ལྷག་ཙམ་ཡོད་པའི་ཚོན་མདོག་དམར་པོ་ཅན་གྱི་སན་ཊ་ཀློ་སི་གི་འདྲ་གཟུགས་འདི་བཟོ་རྒྱུར་ཆུ་ཚོད་6ལྷག་ཙམ་ཅིག་འགོར་བ་དང་། ཡུལ་སྐོར་སྤྲོ་འཆམ་པ་རྣམས་ཀྱི་ཡིད་དབང་འཕྲོག་སྟེ་ཁོང་གི་སྒྱུ་རྩལ་འདི་ལ་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།